གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། གླེང་སྟེགས་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་ཡིན་ན་ཐེངས་སྔོན་མའི་གོམ་སྟབས་གསར་བ་ཟིག་མུ་འབྲེལ་ལེ་ཚན་འདིའི་ནང་དུ་ང་ཚོས་ན་གཞོན་ཁེ་ལས་པ་མི་འགྱུར་རྡོ་རྗེ་འདི་གདན་འདྲེན་ཞུས་བསྡད་བཏང་ངས། ད་ང་ཚོ་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་སྐོར་འདི་ཆི་མོ་ཟིག་ཡིན་ན་དེའི་སྐོར་གྱི་ང་ཚོས་གླེང་མོལ་ཐུང་ཐུང་ཟིག་བྱས་ནི་རེད། དེ་ཡིན་ན་དེ་རིང་གི་ལེ་ཚན་འདིའི་ནང་དུ་ཡང་ང་ཚོས་མུ་མཐུད་དུ་དཔལ་འབྱོར་རིག་པའི་གཞུང་ལུགས་དང་དེ་ནས་ལག་ལེན་གྱི་བར་ན་ཆི་འདྲ་གི་འབྲེལ་བ་ཡོད་གི་འདི་ལ་སོགས་པའི་སྐོར་ནས་ང་ཚོས་མུ་མཐུད་དུ་གླེང་མོལ་བྱེད། ན་གཞོན་ཁེ་ལས་པ་མི་འགྱུར་རྡོ་རྗེ་ནི་2015ལོར་ཨ་མི་རི་ཁའི་ལེན་ཧྥུར་སློབ་ཆེན་ནས་སྤྱི་ཚོགས་རིག་པ་དང་ནུབ་ཕྱོགས་མཚན་ཉིད་རིག་པ་གཉིས་ཆེད་སྦྱོང་བྱས་ཏེ་སློབ་མཐར་ཕྱིན། 2015ནས་16བར་ཁྲིན་ཏུའུ་ཞན་ཧྥེང་དེང་རབས་སློབ་གསོའི་སློབ་གྲྭར་སྤྱི་ཚོགས་རིག་པ་དང་ཁེ་ལས་རིག་པ་སོགས་སློབ་ཁྲིད་བྱས། 2016ལོར་ཕ་ཡུལ་རྔ་བ་རྫོང་དུ་ལོག་ནས་ལྷ་གཡག་མཐོ་སྒང་ནོར་ནག་སྐྱེ་ཁམས་ཚན་རྩལ་གསར་སྤེལ་སྤྱི་གཉེར་ཁང་གསར་འཛུགས་བྱས་ཤིང་། 2017ལོར་རྔ་བ་རྫོང་ན་གཞོན་ལས་སྒོ་གསར་སྤེལ་མཐུན་ཚོགས་རྩ་འཛུགས་བྱས། 2019ལོར་བོད་ཡིག་གི་ལམ་ནས་དཔལ་འབྱོར་རིག་པ་དང་ལས་གཏོད་མཛུབ་ཁྲིད་ཞེས་པ་བརྩམས་ཤིང་། 2020ལོར་སི་ཁྲོན་ཁྲིན་ཏུའུ་རུ་སི་ཁྲོན་ལྷ་གཡག་ནོར་ནག་ཀོ་བའི་ཐོན་ལས་ཚད་ཡོད་སྤྱི་གཉེར་ཁང་གསར་འཛུགས་བྱས། ལེ་ཚན་སྔོན་མ་ནང་ང་དཔལ་འབྱོར་རིག་པའི་གཞུང་ལུགས་འདི་ད་མདོར་བསྡུས་ན་ཅིག་ཆི་མོ་ཟིག་ཡིན་ན་ཁོ་སྒྲོམ་གཞི་དེ་ཆི་མོ་ཟིག་ཡིན་ན་དེ་ངོ་སྤྲོད་བྱས་ནི་རེད། དེ་ཡིན་ན་དེ་རིང་ཡང་ངེད་ཀྱིས་མུ་མཐུད་དུ་ད་ཐེངས་སྔོན་མའི་ནང་ང་མ་འདུས་ནོ་གི་དྲི་བ་ཞིག་གཉིས་བཟོ་གི། དེ་གང་རེད་ཟེར་ན་ད་ཁྱེད་རང་གི་དཔལ་འབྱོར་རིག་པ་ཟེར་ནོ་ར་ཁེ་ལས་ཟེར་ནོ་དེ་གི་ཚོང་ལས་ཟེར་རྒྱུ་འདི་ད་ང་ཚོའི་ཆི་ཟེར་གོ་ནི་ཡང་རང་རང་གི་གཏན་ཚིགས་ལ་འགྲོ་དུ་ཡོད་ཀྱི་རེད། དེའི་ཁྱབ་ཁོངས་དེ་ཆི་འདྲ་ཟིག་ཡིན་ན་ཁྱེད་རང་གི་དེ་ངོ་སྤྲོད་ཟིག་བྱས་ན། ཡིན་ད་ཡིན། དཔལ་འབྱོར་རིག་པ་ཟེར་གོ་ནི་སྐབས་སུ་གོང་ན་བཤད་གོ་ནོ་གཙོ་བོ་འདི་དམིགས་བསལ་གྱི་ཁེ་ལས་སྡེ་ཁག་ཞིག་གི་ཆི་རིགས་ཡིན་ན་ད་གཟོད་དཔལ་འབྱོར་ཁུར་གི་ཚོང་ལས་གི་ཁེ་སྤོགས་འདི་ཡར་རྒྱས་འགྱོ་ནི་རེད། དེ་ཁུར་གི་བཤད་བཤད་ཡིན་ནི་མ་རེད། རེད་རེད། གཙོ་བོ་དེ་ཆི་ཟིག་རེད་ཟེར་ན། སྤྱིར་བཏང་གི་ཁྲོམ་ར་ཟེར་གོ་ནོ་དེ་ཆི་མོ་ཟིག་རེད། ཁྲོམ་རའི་ཆོས་ཉིད་འདྲ་འདྲ་བོ་དེ། དཔལ་འབྱོར་གི་འཕེལ་རྒྱུ་གི་ཁུར་གི་ཆོས་ཉིད་འདྲ་བོ་དེ་ཆི་མོ་ཟིག་རེད། རེད་རེད། ཐམ་གོང་ན་བཤད་གོ་ནོ། རིན་གོང་གི་གྲུབ་སྟངས་དེ་ཆི་མོ་ཟིག་རེད། ཐོན་སྐྱེད་གི་ཆ་རྐྱེན་དེ་ཆི་མོ་ཟིག་རེད། དགོས་མཁོ་གི་གནས་བབ་དེ་ཆི་མོ་ཟིག་རེད། ཁུར་གི་གཙོ་དེ་དབྱེ་ཞིབ་ཡེད་གོ་ནི་རེད་མོ། རེད། དེ་དབྱེ་ཞིབ་ཡེད་གོ་ནོ་འདི་གི་ཁེ་ལས་རིག་པ་ཞིག་གི་སློབ་སྟོན་ཡག་པ་ཡོད་ནི་རེད། རྒྱུ་མཚན་ཅན་འོ་འདིའི་གཞུང་ལུགས་འདི་ཡག་པ་ཟིག་བེད་སྤྱད་ད་དེ་ད་དཔེ་འཇོག་ག་ན་མཐའ་མའི་ཕན་ནུས་རིམ་ཆག་སྤྱི་འགྲོས་ལྟ་བུ། འདི་མོ་དག་གི་འོ་ཆི་ཟིག་གསལ་བཤད་ཡོད་ནི་རེད། ཐད་ཀར་གི་དཔེར་ན་མྱི་རྣམས་གི་ཆ་གི་སུ་ད་རང་འདེམས་ཟ་མ་ཡོད་ཁ། རེད་རེད། དཔེར་ན་རང་འདེམས་ཟ་མ་དེ་ཆེས་མྱི་མང་ང་ཟིག་དེ་མོ་ཟིག་ཟ་རྒྱུ་དགའ་ནི་རེད། ཐ་ན་དེ་རིང་ཁ་རྩང་གི་འདི་འདར་དབྱངས་འཁྱུག་དབྱངས་ཟེར་ནི་རེད། ད་ཅིག་རེད་རེད། ཏོ་ཡིན་ཟེར་བ་ཁ། འདི་མོ་དེ་མྱི་མང་ང་ཟིག་ཆེས་ལྟ་རྒྱུ་དགའ་ནི་རེད། ངས་འདི་ནས་སོང་རང་འདེམས་ཟིག་གི་ནང་གི་སིལ་ཏོག་ཟིག་དཔེར་ན་ཟ་ཁ་ཡིན་ན་ང་ད་ལྟ་འདི་ནས་ཀུ་ཤུ་ཁེར་མ་ཟིག་བླངས་ཟ་རྒྱུ་རེད། འོ་དེ་ཀུ་ཤུ་ངས་མ་ཟོས་ནས་དང་ཐོག་དང་པོ་ཟོས་ནས་ནི་རྒྱུ་མཚན་གི་དེའི་ཆེས་མཐའ་མའི་ཐོག་དང་པོ་ད་ཆེས་མཐའ་མའི་གི་ཁུར་གི་ང་སྟེར་འདུག་ཨ་ཞིག་ཞིམ་གི་བསམ་རྒྱུ་དེ་ཀྱི་ད་གི་ཡང་ངས། ད་ཡང་ངས་ཀུ་ཤུ་ཟིག་ཡང་ཚ་ལུ་མ་ཟིག་སོང་ཟ་རྒྱུ་རེད། རེད། དེ་ཡོང་དུས་ན་ཆི་ཟིག་ཚང་མ་གི་ཚ་ལུ་མ་ཀུ་ཤུ་དེ་ཆ་གི་ཆེས་མཐའ་མའི་ཆི་ཟིག་གོ་ནོར་གོ་ཕན་ནུས་འདྲ་འགྲོ་དེ་ཤུགས་ཆེ་པོ་རེད། དེ་རྒྱུ་མཚན་གི་མཐའ་མའི་ཕན་ནུས་ཆ་ག་སྣ་ན་ཡོང་དུས་ན་འོ་དེ་གི་སྤྱིའི་ཕན་ནུས་འདྲ་འགྲོ་དེ་ཇེ་ཆེ་ནས་རྒྱུ་མཚན་གི་མྱི་མང་ང་ཟིག་གི་ཁུར་གི་འདོད་པ་ཚིམ་རྒྱུ་དེ་དགའ་གོ་ནི་རེད། རིགས་མི་འདྲ་བ་མང་། དཔེར་ན་འཁྱུག་དབྱངས་ཡིན་ན་ར་དེ་རེད། དཔེར་ན་དེའི་ཏོ་ཡིན་ཅང་པོ་ཆེད་དེ་མིའི་མྱི་མང་ང་ལྟ་རྒྱུ་དགའ་ནི་རེད། ཁུར་གི་སྐར་ཆ་15་15གི་ནང་ནས་ནི་ཁུར་གི་ཆི་ཟིག་གོ་ནང་དོན་གསར་བ་ཟིག་ཁུར་གི་ཧ་གོ་གི་བསྡད་དོ། རེད་རེད། དེ་ཡོང་དུས་ན་ཁུར་ག་ཞིག་ནས་ནང་དོན་ཁུར་མ་ཟིག་གོ་རྒྱུ། ཆི་ཟིག་གོ་ནོར་གོ་དུས་ཚོད་འདྲ་འགྲོ་རང་གི་རང་གི་འགོར་གི་འགོར་གི་ཁུར་ག་སུན་སྣང་འདྲ་བོ་ཅི་མོ་ཅི་མོ། དེའི་རག་གིས་སུ་དེ་གི་སྐར་ཆ་15རེ་གི་ནང་གི་ཡང་སོ་མ་ཟིག་ཡང་སོ་མ་ཟིག་ཡོང་དུས་ན་ད་དེའི་སྟེང་དུས་ཚོད་མ་ཁ་དུས་ཚོད་ཤུགས་ཆེ་རིང་འགོར་ན་ཧ་མི་གོ་ཀྱི་གི་རྒྱུ་རྐྱེན་དེ་རེད། དེའི་གཞུང་ལུགས་དེ་གང་ན་ཡོད་ནི་རེད། དཔལ་འབྱོར་རིག་པའི་ད་ལྟའི་ཆར་མཐའ་མའི་ཕན་ནུས་རིམ་ཆག་སྤྱི་འགྲོས་ཀྱི་ནང་ན་ད་ཡོད་ནི་རེད་ཡ། ང་ཚོ་དཔེ་གཅིག་གི་སྟེང་ནས་ཟེར་གོ་ནི་རེད། ད་དཔེར་ན་ཅིག་ཚ་ལུ་མ་ལྟ་བུ་ཟིག་ཡིན་གྱི་ན་ཚ་ལུ་མ་གི་སོང་ངས་དེ་ཉོ་མཁན་གི་མྱི་དེའི་དགོས་མཁོ་དེ་ཆེ་སྐོང་དགོས་གི། དེ་ཡིན་གྱི་ན་དགོས་མཁོ་སྐོང་ཐུབ་ག་མི་ཐུབ་གི་དེ་ང་ཚོ་དཔལ་འབྱོར་རིག་པ་གི་ལམ་ནས་ཐག་གཅོད་གི་ཡོད་ན་ཡང་ང་ཚོ་ཆི་ཟེར་གོ་ནི་རེད། ཡང་ཆེད་ལས་མ་ཡིན་པའི་མྱི་ཟིག་གི་བལྟས་ན་འོ་ན། ཚ་ལུ་མ་དེ་ཕར་ཉོ་ཚུར་ཉོ་ཟེར་གོ་ནོ་དེ་ཡང་ང་ཚོ་ཚོང་གི་རྣམ་པ་ཟིག་ར་ཟིག་ཚོང་ལས་ཟིག་ར་ཟིག་དེ་ཡི་དྲིས་ན་དེའི་ཁྱད་པར་དེ་ཆེ་ཡིན་ཀྱང་། ད་ཚོང་ལས་ཟེར་གོ་ནོ་ད་ཆི་ཟིག་རེད་ཟེར་ན་ད་ལྟ་ཁྱོད་ཟེར་གོ། ཡོང་འདི་ཆ་གི་གསུམ་པོའི་ནང་གི་གང་ཆེ་བོ་རེད་ཟེར་སྤྱི་གང་རེད་ཟེར་དུས་ཚོང་ལས་རེད། རེད། ཚོང་ལས་དེ་ཁུར་གི་སྤྱིར་བཏང་གི་མིའི་རིགས་ཀྱི་རང་རང་གི་དགོས་མཁོ་སྐོང་རྒྱུ་གི་ཆེད་དུ་སྤེལ་བའི་བརྗེ་རེས་ཡོད་ཚད་དེ་དག་དེ་ཆི་ཟིག་རེད། ཚོང་ལས་རེད། ད་དེའི་ནང་ནས་ཁེ་ལས་ཟེར་གོ་དུས་གང་རེད། འོ་དེ་གི་སྒྲིག་འཛུགས་ཡོད་པ་རྩ་འཛུགས་ཡོད་པའི་སྒོ་ནས་ཆི་ཟིག་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ། ཁྲོམ་རའི་ཆོས་ཉིད་དང་མཐུན་པ། ཡུན་རིང་གི་ཆི་ཟིག་རེད། ཁྲོམ་ར་དགོས་མཁོ་སྐོང་རྒྱུ་དག་དམིགས་ཡུལ་དུ་བཟུང་ནས་ཆེད་ལས་ཅན་གི་ལམ་ཁ་ནས་རྩ་འཛུགས་ཡོད་པའི་སྒོ་ནས་སྒྲུབ་ནི་གི་དེ་མོ་གི་ཚོང་ལས་གི་སྡེ་ཁག་ཅིག་རེད། ད་འདི་ནང་དཔེར་ན་མ་རྐང་བསྡུ་རུབ་ཡིན་ན་འདྲ་གི། ཆི་ཟིག་གོ་མི་མང་ང་གི་སྟོབས་ཤུགས་གཅིག་སྒྲིལ་ཡིན་ན་འདྲ་གི། འོ་དེའི་ཆི་ཟིག་གོ་ཚོགས་ཁག་རང་བཞིན་ཅན་གི་ཆི་ཟིག་གོ་ནོར་གོ་སྤེལ་བའི་དེ་མོ་གི་རྩ་འཛུགས་ཅན་གི་ཚོང་ལས་དེ་ཆི་ཟིག་རེད། ཁེ་ལས་རེད། རེད་རེད་རེད། དཔལ་འབྱོར་རིག་པ་ཟེར་གོ་དུས་ན། འོ་ད་སྤྱིར་བཏང་གི་འདིའི་ཚོང་ལས་གི་ཆོས་ཉིད་དེ་མ་ཁ་ཆི་གི་འགྱོ་གོ་ཁོ། རེད་རེད། ད་དེ་ཞིབ་འཇུག་ཡེད་གོ། ད་ཅི་གསུམ་གི་ཁྱད་པར་དེ་རེད། རེད་རེད་རེད། ད་འདི་ཁྱེད་རང་གི་ཆི་ཟིག་གོ་ན་ང་ཚོ་ཆེད་ལས་རིག་པ་གི་ལམ་འདི་ནས་བལྟས་ན། ད་གཅིག་ཏུ་ཁུ་གི་ཆོས་ཉིད་ལ་ཞིབ་འཇུག་ཡེད་གོ་ན། རེད། གཅིག་ཏུ་ཅིག་ལག་ལེན་དང་དོ་དམ་གི་ཆ་དེ་ནས། རེད། ཁུ་གི་ཞིབ་འཇུག་བྱ་བ་རེད། ད་དེ་མོ་གི་རྣམ་པ་ཡོད་གི། དེ་འདི་ན་འདི་ད་ཁྱེད་རང་གི་དཔེ་ཆ་འདིའི་རྒྱབ་ལོགས་ན་རི་མོ་ཟིག་བྲིས་ཡོད་གི། རེད། ད་ཅིག་རྒྱ་མ་ལྟ་བུ་ཟིག་ར། ནི་རེད་རེད། ད་གི་ཡིན་གྱི་ན་གཅིག་གི་ནང་ན་ཅིག་ད་ང་ཚོ་དངོས་ཟོག་དང་ཡང་ན་དངུལ་ལོར་ལ་སོགས་པ་ཡོད། ནི་རེད་རེད། ད་གི་ཡང་ཕྱོགས་གཅིག་ན་ཁྱེད་རང་གི་བྱང་ཆུབ་ལམ་རིམ་ཟེར་རྒྱུ་ཟིག་ད་གི་རྒྱལ་ཁབ་ རྒྱུ་ནོར་རྣམ་བཤད། རྒྱུ་ནོར་ལམ་བཤད་ཟིག་དེ་མོ་གི་པོད་གཉིས་བཞག་གོ་ག། རེད་རེད། ད་འདི་ལྟ་བུ་ཟིག་ཡིན་གྱི་ན་ཕལ་ཆེར་འདིའི་སྟེང་ནས་ཁྱོད་རང་གི་ཁེ་ལས་ཟེར་ན་འདྲ་གི། དཔལ་འབྱོར་རིག་པ་འདི་བཟུང་ནོ་གི་འདུ་ཤེས་ན་འགྲོ། གཏན་ཚིགས་ན་འགྲོ། ད་ཕལ་ཆེར་ཧ་གོ་རྒྱུ་རེད། ད་ཁྱེད་རང་གི་འདིའི་སྟེང་ནས་ངོ་སྤྲོད་མདོར་བསྡུས་ཟིག་བྱས་ན། ཡིན་ད་ཡིན། ངས་དཔེ་ཆ་འདི་2019གི་ལོ་ནས་བྲིས་ནི་ར་ནི་སྤྱི་ཚོགས་ཀྱི་སྟེང་ང་འདི་ཕྱོགས་ཆི་ཟིག་གོ་ནོ་ར་གི་བསྐྱར་གླེང་འདྲ་བོ་མང་ང་ཡོད་གི། འདི་ལོག་ཏུ་ཆི་ཟིག་རེད་ཟེར་ན། གཅིག་ནས་འདི་ནང་ཆི་ཟིག་བལྟས་ཡོང་དུས་ན། དཔེ་ཆ་འདིའི་ནང་གཅིག་ཚ་ན་རྒྱལ་ཁབ་རྒྱུ་ནོར་རྣམ་བཤད་ཟེར་ད་ར། དེ་གི་ལམ་རིམ་ཆེན་མོ་ཟིག་བྱང་ཆུབ་ལམ་རིམ་ཟིག་གཉིས་བཞག་ག། རེད། བྱང་ཆུབ་ལམ་རིམ་གི་གཙོ་བོ་མི་གི་ནང་སེམས་གི་ད་དཔེར་ན་འདོད་པ་ཟེར་གོ་ནོ་དེ་སྔོན་འགོག་ཡེད་དགོ་གི། རེད། དེ་གི་རང་གི་ཆི་ཟིག་གོ་ཆོག་ཤེས་ལ་བརྟེན་དགོ་གི། གཞན་ཕན་གི་བསམ་བློ་དེ་ཡོད་དགོ་གི། དེ་ཡོང་ཚིག་གི་རང་གི་ནང་སེམས་དེ་བདེ་སྐྱིད་འདྲ་བོ་དེ་རང་གི་ནང་སེམས་ནས་བཙལ་དགོ་རྒྱུ་ཟིག་རེད་མ་གཏོགས་ཕྱི་ནས་བཙལ་མི་ཐུབ་གི་ཟེར། རེད། རྒྱལ་ཁབ་རྒྱུ་ནོར་རྣམ་བཤད་གི་ཆི་ཟེར་གོ་ནི་རེད་ཟེར་གི། འོ་ད་སྤྱིར་བཏང་གི་ཆི་ཟིག་རེད། མིའི་གི་དེ་གི་འདོད་པ་དེ་ཚད་མེད་གི་ད་ར། རེད། མེད་ན་ར་ཆི་ཟིག་རེད། ང་ཚོའི་ཚད་ཡོད་གི་དངོས་ཟོག་འདི་གི་ཆི་རིགས་ཡིན་ན་ད་གཟོད་ཆི་ཟིག་གོ་ནོ་ཚད་མེད་གི་འདོད་པ་དེ་སྐོང་ཐུབ་ཚུལ་གི་ཚད་འདི་རོ་དེ་སྔར་བས་ཇེ་ལེགས་ཡར་འགྱོ་ཐུབ་གི། མ་ཟད་གི་དངོས་པོ་གི་དཔལ་འབྱོར་འདི་དག་དེ་ཡར་རྒྱས་སོང་ཚིག་གི་ཡང་ཆི་ཟིག་རེད། འོ་དེ་གི་མིའི་རིགས་གི་ཚེ་ཐག་ཡར་རྒྱས་གཏོང་ཐུབ་ནི། བདེ་ཐང་ཇེ་ལེགས་འགྱོ་ཐུབ་ནི། ད་མིའི་རིགས་གི་ཆི་ཟིག་རེད། ད་དཔེར་ན་སྨན་བཅོས་ལྟ་བུའི་འདི་མོ་གི་གལ་ཆེན་གི་ཆི་ཟིག་གསར་གཏོད་དེ་སོགས་ཡར་རྒྱས་འགྱོ་ཐུབ་ནི། མིའི་རིགས་གི་ཁ་ཟ་རྒྱུ་རྒྱབ་བ་གོན་རྒྱུ་དེ་སོགས་ཡང་ཆི་ཟིག་རེད། དེ་གི་སྔར་ལས་དེ་གི་ཐོན་སྐྱེད་ནུས་ཤུགས་ཡར་རྒྱས་སོང་བ་རིན་གོང་དམའ་མོ་གི་སྟེང་ནས་ཁ་གྲངས་མང་ང་གི་སྟེང་ནས་དེའི་མཐར་མི་ཚང་མ་ལ་ཕན་ཐོགས་ཡོད་ནི་གི་སྟེང་ནས་ད་གཟོད་མངོན་འགྱུར་ཡོང་ཐུབ་གི་ཟེར་བཤད་དོན་ནི་རེད། དེ་ཡོང་ཟེར་ཆི་ཟིག་རེད། ཉིད་ཁིར་གཉིས་ཀྱི་དམིགས་ཡུལ་གཅིག་པ་ཡིན་ནི་རེད། ཆི་ཟིག་རེད། ཐབས་ལམ་མི་འདྲ། དེའི་རྒྱུ་མཚན་གི་འདི་གཉིས་ཀ་ད་ཆི་ཟིག་ག་གོ་ན་ཆོག་ནི་རེད། མིའི་རིགས་གི་བསམ་པའི་དཔལ་ཡོན་ན་གོ་ན་ཆོག་ནི་རེད། མིའི་རིགས་གི་བསམ་པའི་དཔལ་འབྱོར་རིག་པ་ད་ཡང་ཆི་ཟིག་བསམ་པའི་དཔལ་ཡོན་རེད། རེད། བསམ་པའི་དཔལ་ཡོན་དེ་ལ་བརྟེན་ད་ད་གཟོད་ཁྱོད་ཧར་ནང་ཚ་དེ་ད་རྒྱལ་བ་འདི་འདི་ཚ་གི་ནང་ཆི་ཟིག་ད་དངུལ་ལོར་ཡོད་གི། དོང་ཙེ་ཡོད་གི། དངོས་ཟོག་ཡོད་གི། ད་སྒོར་ཁུག་ལ་སོགས་པ་དག་གི་མཚོན་ནི་གི་ད་མིའི་འདོད་པ་དེ་ལོག་ཏུ་སྐོང་ཐུབ་ཤེས་གི་དངོས་ཟོག་རྣམས་རེད། འོ་དེ་ཡོང་དུས་འོ་བསམ་པའི་དཔལ་ཡོན་འདིར་བསམ་པའི་དཔལ་ཡོན་གི་ད་གཟོད་ཆི་ཟིག་རེད། འོ་དེ་གི་ཕྱིའི་དངོས་པོའི་དཔལ་ཡོན་ཡང་ན་ང་ཚོའི་ཀུན་སྤྱོད་ང་ཚོའི་བྱ་སྤྱོད་འདི་ཚང་མ་དེ་ཆི་ཟིག་རེད། འོ་བསམ་པའི་དཔལ་ཡོན་གི་ང་ཚོ་ཆི་ཟིག་རེད། དེ་གི་ཨ་ནི་གི་ལམ་སྟོན་ཡིན་ཡོང་འདུག་འདི་གཉིས་ཀ་ཆི་ཟིག་རེད། དོ་མཉམ་ཡོང་རྒྱུ། རེད། ཕྱིའི་དངོས་པོའི་དཔལ་ཡོན་དང་བསམ་པའི་དཔལ་ཡོན་གཉིས་ཀ་ད་ནམ་ཟེར་ན་དོ་མཉམ་ཡོང་རྒྱུ་གལ་ཆེ། ང་ཚོས་འོ་དེ་རྒྱུ་མཚན་སྐབས་ལ་ན་ཅིག་མང་ང་ཟིག་གི་དཔལ་འབྱོར་རིག་པ་ཟེར་རྒྱུ་ད་ཚོ་གི་ཆི་ཟིག་གོ་ནོ་ཅིག་ཧ་གི་ཅིག་མྱི་ཟིག་ག་ཅིག་མགོ་གཡོག་མགོ་སྐོར་གི་ཚུལ་ཟིག་ངོས་བཟུང་ལ་དེ་མོ་ཟིག་མ་རེད་ཟིག་འོ་གཉིས་ཀའི་བཤད་བཤད་འདྲ་བོ་ད་ཇི་ལྟར་བྱས་ན་མི་རྣམས་ཀྱི་བདེ་བ་སྔར་ལས་འཕེལ་ཞིང་སྡུག་བསྔལ་སྔར་ལས་ཇེ་ཆུང་དུ་གཏོང་བའི་དེ་མོ་གི་ཆི་ཟིག་གི་ཐབས་ལམ་གི་དོན་བྱ་ཟེར། རེད་རེད་རེད། དེ་མིན། དེ་ཡོང་དུས་ན་ད་སྐྱེ་ཁྱོད་ཚོ་ཞིག་ནས་འདི་རྒྱ་མ་ཟིན་འདྲ་འདྲ་ཟེར་ར། དོ་མཉམ་ཡོང་དགོས་ནི་རེད། དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ནང་སོང་ན་ར་ཆེས་གལ་ཆེན་པོ་ཆི་ཟིག་རེད། དགོས་མཁོ་དང་འདོན་སྤྲོད་གཉིས་ཀ་དོ་མཉམ་ཡོང་རྒྱུ་དེ་ཁུར་ཁུར་རྩ་དོན་ཡིན་ནི་རེད། དེའི་རྒྱུ་མཚན་དེ་གི་དེའི་སྐྱེ་དུས་ད་འདི་འཕྲུལ་འཁོར་ཟིན་འདྲ་འདྲ་ཟེར། རེད་རེད། དེའི་འཕྲུལ་འཁོར་དེ་གོ་དོན་གཉིས་ཡོད་ནི། དེའི་འཕྲུལ་འཁོར་གཅིག་ནི་དེའི་འཕྲུལ་འཁོར་གོ་དོན་ཆི་ཟིག་རེད། སྤྱིར་བཏང་གི་རྒྱལ་ཁབ་ཞིག་གི་མི་རྣམས་ཀྱི་འཚོ་བའི་ཆུ་ཚད་ཡར་རྒྱས་སུ་འགྲོ་དགོས་ན། ཆེས་གལ་ཆེན་པོ་དེ་གང་རེད་ཟེར་ན། རྒྱལ་ཁབ་དེའི་དངོས་ཟོག་ཐོན་སྐྱེད་དང་ངལ་རྩོལ་གྱི་ཆི་ཟིག་གོ་ནོར་གོ། ཐོན་སྐྱེད་ཀྱི་ནུས་པ་འདི་ཚོ་དེ་ཇི་ལྟར་ཡར་ཇེ་མང་སུ་སོང་ན། ཇི་ལྟར་བཟང་ན། དེ་རྒྱལ་དམངས་ཀྱི་འཚོ་བའི་ཆུ་ཚད་དེ་མོ་བཟང་ནི་རེད། ཐ་ན་རིག་གནས་ལ་སོགས་པ་འཕེལ་རྒྱས་ཀྱི་ཚད། ཚན་རྩལ་ལ་སོགས་པ་འཕེལ་རྒྱས་ཀྱི་ཚད་ཚང་མ་དེ་བཟང་། དེའི་རྒྱུ་མཚན་གྱིས་གཅིག་གི་འཕྲུལ་འཁོར་དེ་གཅིག་ནས་ཆི་ཟིག་མཚོན་ནི་རེད་ཟེར། ཐོན་སྐྱེད་ཀྱི་ནུས་ཤུགས་མཚོན་ནི་རེད། གཉིས་མ་དེ་འཕྲུལ་འཁོར་དེ་གི་ཆི་ཟིག་མཚོན་ནི་རེད་ཟེར་དུས་ན། མི་རྣམས་ཀྱིས་རང་རང་གི་འདོད་པ་མཚོན་ནོ་རེད། རེད། མཐར་དཔལ་འབྱོར་ཟེར་ན་ཚོང་ལས་ཟེར་ན་འཇིག་རྟེན་ཕྱི་བ་འདི་མ་ཁ་འདིར་གི་འཁོར་སྐྱོད་ཡིན་འགྱོ་གོ་སྐྱེ་གི་རྩ་བ་ཆི་ཟིག་རེད་ཟེར། མི་རྣམས་ཀྱིས་སོ་སོའི་རང་རང་གི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་ཆི་ཟིག་གོ་ནོར་གོ་སེམས་ཁམས་དེ་གི་ད་གཟོད་ཆི་ཟིག་རེད། ཇི་ལྟར་བདེ་བ་འཚོལ་ཐུབ་པ། ཇི་ལྟར་སྡུག་བསྔལ་ཆུང་དུ་གཏོང་ཐུབ་པ་བསམ་རྒྱུ་ཆེད་དུ་ཞབས་ཕྱི་སྤེལ་འགྱོ་གོ། རེད་རེད། དཔལ་འབྱོར་རིག་པ་ཡང་དེ་ལས་མ་འདས་སོ། དེའི་རྒྱུ་མཚན་གྱིས་དེའི་གཅིག་གི་དེའི་འཕྲུལ་འཁོར་དུ་གཅིག་ནས་མི་རྣམས་ཀྱིས་དེ་ལྟ་བུའི་རང་གི་སྡུག་བསྔལ་འདོད་ཅིང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པའི་དེ་གི་རང་གི་རང་འདོད་ཀྱི་སེམས་དེ་ཡང་ངོས་བཟུང་ན་ཆོག་ག། དཔལ་འབྱོར་རིག་པའི་ནང་གི་ཐོན་སྐྱེད་ཀྱི་ནུས་ཤུགས་དེ་ངོས་བཟུང་ན་ཆོག་ག། རྒྱ་མ་ལྟ་བུ་འདི་གི་ཆི་ཟིག་རེད། དགོས་མཁོ་དང་འདོན་སྤྲོད་གཉིས་ཀྱི་བར་གྱི་འབྲེལ་བ་དོ་མཉམ་ན་ད་གཟོད་སྤྱི་ཚོགས་ཀྱི་དཔལ་འབྱོར་འདི་ཡར་རྒྱས་འགྱོ་ནོ། སྤྱི་ཚོགས་ཀྱི་ཁ་ཟ་རྒྱུ་རྒྱབ་བ་གོན་རྒྱུ་ཚང་མ་དོ་མཉམ་ཡོང་ནོ་མཚོན་གི་ཡོད་ནི། གཉིས་ནས་ཆི་ཟིག་རེད། ཨོ་ཚོང་ལས་འདི་གི་དྲང་བདེན་རང་བཞིན་ཅན་ལ་སྤྱོད་རྒྱུ། རྒྱལ་ཁབ་ཀྱི་ངོས་ཐད་ནས་ཡང་ཆི་ཟིག་རེད། ཨོ་དེ་གི་ཚོང་ལས་འདི་ཇི་ལྟར་དྲང་བདེན་ཅན་ལ་སྤྱོད་རྒྱུ་ཕྱོགས་ནུས་པ་ཐོན་ཐུབ་གི་སོ་དམ། ཨོ་རེད་རེད། ད་འདི་ཨ་མྱེས་གི་ལེ་ཚན་འདིའི་ནང་ང་གཙོ་བོ་དཔལ་འབྱོར་རིག་པའི་གཞུང་ལུགས་དང་། རེད། ད་གི་ཡིན་གྱི་ན་ང་ཚོ་ཅིག་ལག་ལེན་འདི་གཉིས་ཆེ་ཡི་ཟུང་འབྲེལ་བྱ་དགོས། རེད་མོ། ད་ལྟ་གཙོ་བོ་བཤད་ནི་རེད། དེ་ཡིན་དང་ན། ད་ང་ཚོ་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ཟུར་འདི་ནས་བལྟས་ན། ད་ད་སྐབས་ཀྱི་ང་ཚོ་ན་གཞོན་ཁེ་ལས་པ་ཟེར་ན་ཆོག་གི། ད་ཚོང་ལས་ཀྱི་ཕྱོགས་གི་ཡོད་ནི་འདི་མོ་གི་ན་གཞོན་མང་བོ་ཡོད་གི། རེད་རེད། འོ་ན་འདི་དག་གི་ང་ཚོ་ཁེ་ལས་གཉེར་སྟངས་ཚོང་ལས་སྒྲུབ་སྟངས་འདི་ཆི་ཟིག་གོ་ནི་རེད་ཁ། ང་རང་ཚོ་ཅིག་ཞན་ཆ་ན་འདྲ་ཆི་འདྲ་ཡོད་གི། ཁི་ག་གནས་སྟངས་དེ་ཆི་མོ་ཟིག་རེད། དེའི་ཕྱོགས་ནས་ཡང་ཁྱེད་རང་གི་ཅིག་བསམ་བློ་བརྗེ་རེས་ཀྱི་ཚུལ་དུ་ཅིག་བཤད་ན། ཡིན་ད་ཡིན། གཙོ་བོ་ཞིག་ཆི་རེད་ཟེར་ན་ང་ཚོའི་ཚོང་ལས་ཆི་ཟིག་གཉེར་ན་ཆེས་གལ་ཆེན་ཟིག་ཡོད་ནོ་དེ་དང་པོ་ཁྲོམ་རའི་ཞིབ་འཇུག་ཡག་པ་ཟིག་ཡོང་རྒྱུ་འདི་ཧ་ལས་པ་གལ་ཆེ་གི། ང་ནམ་རྒྱུན་དུ་ཟེར་གི་ཡོད། ཁྱོད་ཚོང་ལས་ཟིག་མ་ཡེད་གི་ཡར་སྔོན་ན་ཁྱོད་ཁྲོམ་ར་འདི་དབྱེ་ཞིབ་ཡག་པ་ཟིག་ཡེད་རྒྱུ་འདི་ཆེས་རྩ་བ་རེད་ཟིག། ཁྲོམ་ར་དེའི་ནང་ང་འགྲན་རྩོད་ཀྱི་གནས་བབ་འདྲ་བོ་དེ་ཆི་མོ་ཟིག་རེད། རིགས་མཐུན་གྱི་རིན་གོང་ཆི་མོ་ཟིག་རེད། དེ་ང་འཚབ་བྱེད་ཀྱི་དངོས་ཟོག་ཆི་མོ་ཟིག་ཡོད་གི། འཚབ་བྱེད་ཀྱི་དངོས་ཟོག་ཟེར་ན་ཆི་ཟིག་རེད། ངའི་ཐོན་རྫས་འདི་མ་ཉོས་རུང་འདི་འཚབ་ཡིན་ན་བ་སྐྱེད་ཀྱི་མ་ཡེད་གི་དངོས་ཟོག་ཆི་ཟིག་ཡོད་གི། རེད། དེ་གི་ཀྱང་ཤུགས་རྐྱེན་ཐེབས་ནི་རེད། རྒྱུ་མཚན་གལ་ཏེ་དེའི་འཚབ་བྱེད་ཀྱི་དངོས་ཟོག་དེའི་རིན་གོང་ཇེ་མཐོ་སོང་ན་ཁྱོད་དེ་ཉོ་རྒྱུ་ཇེ་མང་འགྱོ་ནི། གལ་ཏེ་ཁྱོད་དེའི་དངོས་ཟོག་དེ་འཚབ་བྱེད་ཀྱི་དངོས་ཟོག་དེའི་རིན་གོང་ཇེ་དམའ་སོང་ན་ཁྱོད་དེ་ཉོ་རྒྱུ་ཁ་གྲངས་ཇེ་ཉུང་འགྱོ་ནི། ཁྱེད་གཉིས་ལྡོག་ཕྱོགས་ཀྱི་འབྲེལ་བ་རེད། དེ་བཞིན་དུ་ཁྱོད་དེའི་ཁྲོམ་ར་གི་ནང་ན་དྲང་ཕྱོགས་ཀྱི་འབྲེལ་བའམ་ཡང་ན་གསབ་བྱེད་ཀྱི་འབྲེལ་བ་ཆི་ཟིག་ཡོད་གི། གེགས་གསབ་བ་བཞག་གསབ། ཞིག་གོ་འཚབ། གསབ་བྱེད་ཀྱི་འབྲེལ་བ་དང་ཁྱེད་གཉིས་བར་དུ་དྲང་ཕྱོགས་ཀྱི་འབྲེལ་བ་ནི་དཔེར་ན་ཆི་ཟིག་རེད། རླངས་འཁོར་གྱི་སྣུམ་དང་རླངས་འཁོར་གཉིས་ཀྱི་བར་གྱི་འབྲེལ་བ་ལྟ་བུ་རེད། ཡིན་ཙང་རླངས་འཁོར་གྱི་སྣུམ་ཇེ་མང་། སྣུམ་གྱི་རིན་གོང་ཇེ་མཐོ་སོང་ན་ཆི་ཟིག་རེད། སྡེ་བའི་རླངས་འཁོར་ཉོ་རྒྱུ་ཇེ་ཉུང་རེད། རླངས་འཁོར་བསྐོར་རྒྱུ་ཇེ་ཉུང་། གལ་ཏེ་རླངས་འཁོར་གྱི་རིན་གོང་ཇེ་དམའ་སོང་ན་སྡེ་བའི་སྣུམ་བསྐོར་བའི་རླངས་འཁོར་ཉོ་རྒྱུ་ཇེ་མང་སོང་སྡེ་བའི་ཆི་ཟིག་རེད། སྣུམ་ཉོ་རྒྱུ་ཁ་གྲངས་ཡང་ཇེ་མང་རེད། རེད། དེའི་རྒྱུ་མཚན་གྱིས་ཨོ་ཁྱོད་ཁྲོམ་ར་གི་ནང་ང་ཁྱེད་གཉིས་ཀྱིས་དེ་གི་ཁྱོད་གི་དངོས་ཟོག་འདི་ད་ར་ཁྲོམ་ར་གི་ནང་གི་ད་ཡོད་གི་དངོས་ཟོག་ཆ་གི་བར་གི་འབྲེལ་བ་དེ་ཆི་མོ་ཟིག་གྲུབ་བསྡད་གི། རིན་གོང་དེ་ཆི་མོ་ཟིག་གྲུབ་བསྡད་གི། འགྲན་རྩོད་ཆི་མོ་ཟིག་གྲུབ་བསྡད་གི། དེ་བཞིན་དུ་ཁྱོད་ཁེ་ལས་ཟིག་ལས་སྒོ་ནས་བརྒྱུད་རིམ་གི་ཁྲོད་ད་གཏན་འཇགས་མ་རྩ་གི་སྟེང་ད་ངས་ནམ་རྒྱུན་དུ་ངས་ནམ་ཟེར་ན་ངས་སློབ་མ་ཅང་ངས་ད་ཟེར་མྱོང་། གཏན་འཇགས་མ་རྩའི་སྟེང་ང་ཁྱོད་ཆི་མོ་ཟིག་བཏང་རུང་ར་བརྒྱ་ཆ་གི་30་ཧན་ཙི་མ་གཏོང་ཟིག། རེད། རྒྱུ་མཚན་ཅི་རེད། གཏན་འཇགས་ཀྱི་མ་རྩ་ཟེར་གོ་ནོ་དེ་ཐད་ཀར་གྱི་ཁེ་སྤོགས་སྐྱེད་ཐུབ་ནི་མ་རེད། ད་ཐད་ཀར་གྱི་སྒོར་མོ་ལོག་ཐུབ་ནི་མ་རེད། གཏན་འཇགས་ཀྱི་མ་རྩ་ཟེར་གོ་ནོ་དེ། གཏན་འཇགས་མ་རྩ་ཟེར་གོ་དཔེར་ན་བཟོ་གྲྭ་ལྟ་བུ། འཕྲུལ་ཆས་ལྟ་བུ། རེད་རེད་རེད། ཨོ་ད་ཁྱོད་ཁང་གླ་ལྟ་བུ། ཁང་པའི་མཛེས་བཟོ་ལྟ་བུ། རེད། བཟོ་ཚང་མ་ཆི་ཟིག་རེད། གཏན་འཇགས་མ་རྩ་རེད། རྒྱུ་མཚན་ཅི་ཁྱོད་ཁང་པའི་མཛེས་བཟོ་གི་ཁྱོད་ཐད་ཀར་གྱི་སྒོར་མོ་བསྐྲུན་ཐུབ་ནི་མ་རེད། བཟོ་གྲྭ་གི་ཁྱོད་ཐད་ཀར་གྱི་སྒོར་མོ་བསྐྲུན་ཐུབ་ནི་མ་རེད། འཕྲུལ་ཆས་གི་ཐད་ཀར་གྱི་སྒོར་མོ་བསྐྲུན་ཐུབ་ནི་ཆི་ཟིག་རེད། འཕྲུལ་ཆས་ད་བཟོ་གྲྭ་འདི་ཚོ་ཚང་མ་ཆི་ཟིག་རེད་ཟེར། ཐོན་སྐྱེད་ཡིད་སྐྱེད་ཀྱི་ལག་ཆ་ལྟ་བུ་རེད། རེད། འོ་ན་དེའི་རྒྱུ་མཚན་འོ་ན་འཁོར་སྐྱོད་མ་རྩ་གི་སྟེང་ཁྱོད་ནམ་ཟེར་ན་བརྒྱ་ཆ་གི་ད་50་ནས་70་གི་བར་དུ་འཁོར་སྐྱོད་མ་རྩའི་སྟེང་ངས་ཞོག་ཟེར། རེད་རེད། འཁོར་སྐྱོད་མ་རྩ་ཟེར་གོ་ན་དཔེར་ན་ཆི་ཟིག་རེད་ཟེར་ན། འོ་ཁྱོད་དཔེར་ན་གླ་བ་གི་གླ་ཆ་ལྟ་བུ། དཔེར་ན་ཁྱོད་ལྷམ་ཟིག་ཐོན་སྐྱེད་ཡེད་དགོས་ན་ལྷམ་ཟིག་ཐོན་སྐྱེད་ཡེད་སྤྱད་གི་ད་ཆི་ཟིག་དགོས་ན་ལྷམ་ངོ་ཀོ་བ། ད་ཆི་ཟིག་དགོས་ནོ་ར་གོ་སྐུད་པ་ལ་སོགས་པ། རེད། འོ་དེ་ཅན་པོའི་སྟེང་དུ་ཆི་ཟིག་རེད་ཟེར་ན་ཐད་ཀར་གི་དེའི་སྟེང་བེད་སྤྱོད་སྒོར་མོ་དེ་ཆི་མོ་བཏང་རུང་ར་ཐད་ཀར་གི་དེ་དམ་ཚིག་གི་སྒོར་མོ་ལོག་ཐུབ་གི་ཡོད་ནི་རེད། རེད་རེད། དེའི་རྒྱུ་མཚན་གི་ནམ་ཟིག་ཡིན་ན་གཏན་འཇགས་མ་རྩ་གི་སྟེང་ཧ་རྒྱུ་དེ་ཉུང་ཉུང་ཡིན། དེ་གི་ནི་གི་འཁོར་སྐྱོད་མ་རྩའི་སྟེང་ཧ་རྒྱུ་མང་མང་ཡིན་ཚིག་གི་དེའི་མྱིང་ང་ཆི་ཟེར་ན་ཚོང་ལས་གི་སྟེང་ན་ཆི་ཟིག་རེད་ཟེར་ན། དེ་གི་ཉེན་ཁ་ལ་སྔོན་འགོག་བྱེད་པའི་རིག་པ་ཟེར་ནི་རེད། རེད་རེད། ད་དཔེར་ན་ང་ཚོ་ཅིག་ཟ་ཁང་ཟིག་འཇལ་ནི་ཟིག་ཡིན་ན་ར་ད་དེའི་ནང་གི་བཟོ་བཀོད་ར། ཅིག་མཛེས་བཟོ་དེ་ཚོ་ཧ་ལས་པ་རྒྱ་ཆེན་གྱིས། དེ་ཡིན་ན་ད་ཆི་ཟིག་གོ་ནི་ད་ཁི་གི་ཅིག་ཟ་མ་ར་འགྲོ་སོང་གི་སྟེང་དེ་ཧ་ར་མ་རྩ་གཏོང་མ་ཐུབ་རེད། ད་ཁྱོས་བཤད་གོ་ནོ། གཏན་འཇགས་གི་མ་རྩ་དེ་ཁི་གེ་ཆི་ཟེར་གོ་ནོ་ཁེ་སྤོགས་ཐད་ཀར་དུ་ལེན་མི་ཐུབ་གི་རེད། དེ་རེད་མོ། ད་དེ་མོ་གི་སྣང་ཚུལ་ད་ལྟ་ང་ཚོ་མང་ང་ཡོད་གི་རེད། ཏག་ཏག་ཡོད་ནི་རེད། དེའི་རྒྱུ་མཚན་གྱིས་ཁྱེད་ཚོས་ཟེར་མྱོང་། སྤྱིར་བཏང་གི་གལ་ཏེ་ཁྱོད་དཔེར་ན་ཁྱོད་གི་ཟ་ཁང་ང་གི་མཛེས་བཟོ་ཆི་མོ་ཡེ་ཧ་ཡོད་རུང་གལ་ཏེ་ད་རུང་ཁྱོད་འཁོར་སྐྱོད་མ་རྩ་70%ཐམ་པ་ཁྱོད་ཡོད་ཙི་གི་དེ་གནོད་པ་མི་འགྱོ་དུ་སྐྱོན་ནི་མ་རེད། ད་རུང་ཅིག་ཆི་ཟེར་གོ་ཅིག་འཛད་སྤྱོད་པ་ཟ་འཛད་སྤྱོད་ལྷག་མ། སྦྱིན་རྒྱུ་གི་ནུས་པ་ཡོད་ནི་རེད། རྒྱུ་མཚན་ཆི་ཟིག་རེད། ང་ཟ་ཁང་དགའ་ཟིག་གི་ནང་སོང་རིན་གོང་འདྲ་མཚུངས་གི་སྟེང་ནས་ང་ཟ་མ་ཟ་རྒྱུ་དགའ་གི། ཟ་ཁང་ངན་པ་ཟིག་གི་ནང་སོང་རིན་གོང་འདྲ་མཚུངས་ཟ་མ་ཟ་རྒྱུ་དགའ་གི། དེ་ཁིར་ཀ་ཞེས་ཟེར། ཨོ་ད་འདི་ཁང་མཛེས་བཟོ་ཁོར་ཡུག་ཡག་ནོ་ད་ངར་ཀ་ཐོབ་ནི་ཡིན། ལྷག་མ་ཐོབ་ནི་བསམ་རྒྱུ་འདྲ་ཟིག་ཡོད་ནི་རེད། འོན་ཀྱང་ཆི་ཟིག་རེད་ཟེར་ན། ང་ཚོའི་མ་རྩ་དེ་ཚད་ཡོད་མུས་གི་སྟེང་ནས་ད་བར་གི་ང་ཚོའི་ཁྲོམ་རའི་ནང་ཁེ་ལས་ལས་གཏོད་པ་ཆ་ག་བལྟས་ཡོང་དུས་བཟོ་གྲྭ་གི་སྟེང་སྒོར་མོ་90%་ཏག་ཏག་གཏོང་དགོས་ནི་རེད། ཟ་ཁང་བྱས་ནི་ཟེར་ན་ར་ཟ་ཁང་གི་མཛེས་བཟོ་དང་ཁང་གླ་དང་དེ་ཆ་གི་སྟེང་90%གཏོང་དགོས་ནི་རེད། ད་ཏག་ཏག་གི་ཆི་ཟེར་གོ་ནོ་རེད་གོ། ད་ད་ར་ཨ་ནི་གི་དེ་གི་དངོས་སུ་འདི་གི་གཉེར་ཟེར་དུས་ན་ནི་ད་ཆི་ཟེར་གོ་ལག་སྒོར་མོ་མེད་ད་ནི་རེད། ཡ་རེད་རེད། དེ་མོའི་དཀའ་ངལ་ཡོད་གི། ལྷག་ལྷག་ཏུ་འདི་གི་གནད་དོན་ཚབས་ཆེ་ཤོས་དེ་གང་ན་ཡོད་གི་ཟེར་དུས་མགྲོན་ཁང་གི་སྟེང་ན་ཡོད་གི། རེད་རེད། མགྲོན་ཁང་ཁྱོད་ཆི་མོ་གི་འདི་ཟིག་ཡིན་རུང་མང་ཟིག་གི་མགྲོན་ཁང་ཟིག་ཕྱིས་བཞག་དུས་ན་དུང་གུ་ཡ་ཆི་ཟིག་རེད། ཡག་ཧ་ཡག་ཧ་ཟིག་ཡིན་ནི་རེད། ཁིར་གི་མ་རྩ་ཡོངས་རྫོགས་དེའི་སྟེང་བཏང་ཚར། རེད་རེད། མགྲོན་ཁང་ད་ཆི་ཟིག་ཡིན་ན་ཁྱོད་ཟླ་བ་གཅིག་གཉིས་ཟིག་འགོར་ཡོང་ན་ཁྱོད་དེ་ཞིག་གསོ་ཡེ་དགོས་ནི་རེད། ད་ཆི་ཟིག་གི་ནང་གི་ཅིག་ཅ་ལག་ཟིག་ཡིན་ན་འདྲ་གི། ཅིག་ཆུ་ཟིག་ཡིན་ན་འདྲ་གི། གློག་ཟིག་ཡིན་ན་འདྲ་གི། ཨོ་མང་ང་ཟིག་དེ་ཞིག་གསོ་ཡེ་དགོས་དུས་ན་ད་དེའི་སྒོར་མོ་དེ་ཡོད་ནི་མ་རེད། རེད། དེའི་སྒོར་མོ་དེ་མ་ཡོད་ན་ཐམ་གི་འཁོར་སྐྱོད་གི་མ་དངུལ་གི་མ་འདང་ང་ནི་ར་ཆི་ཟིག་རེད། ཨོ་ད་ཐམ་གི་དེའི་དངོས་ཟོག་དེ་ཆ་གི་སྟེང་གི་སྙིང་རྒྱོ་སྙིང་ཆག་རྒྱོ་ཆག་འོང་དུས་ན་རང་ཤུགས་གི་མཐར་ཆི་ཟིག་རེད། ཚོང་དུ་བཏབ་རྒྱུ་འདི་མོ་ཟིག་རེད། དེའི་རྒྱུ་མཚན་གི་ཞིག་གི་དེ་མོ་གི་ཕྱོགས་ཅིག་ཆི་ཟིག་གོ་ནོ་ཞིག་གི་སེམས་ཆུང་ཡེད་རྒྱུ་འདི་གལ་ཆེན་པོ་རེད། འདི་ཚོ་ཚང་མ་གི་རྩ་བ་འདི་དག་དེ་གང་རག་ལས་ཡོད་གི་ཟེར་ན་ད་ཡར་ར་འཁོར་ན་ཚོང་ལས་འདི་མ་ལས་ཡར་སྔོན་ན་ཁྲོམ་ར་དབྱེ་ཞིབ་ཟིག་ཡེད་ཧ་ཟེར་རྒྱུ་འདི་ཞིག་གལ་ཆེ་གི། ཨོ་ཡ། ད་གི་ཡང་ཁ་ཤས་གི་ད་ང་ཚོ་སུ་ཡིན་ན་ར་ཅིག་ཚོང་ལས་ཟིག་གཉེར་རེད། རང་གི་ཅིག་ཆི་ཟེར་གོ་ནི་རེད་ད། རྒྱུ་ནོར་གི་ཕྱོགས་གི་དཀའ་ཁག་བས་ན། ནི་རེད། ད་ལྟ་ཚང་མ་གི་ཁྱེད་རང་གི་གོང་ན་བཤད་གོ་ནོ་བདེ་བ་འདོད་པ་དང་འདྲ་འདྲ་རེད། ནི་རེད་རེད། ཡིན་ན་ཡང་ད་ཁོས་ཆི་ཡི་འགོ་རྩོམ་དགོས་ནི་ན། ད་ཅིག་ཧ་གོ་གི་མེད་ནི། ད་ལྷག་པར་དུ་ཡིན་གྱི་ན་ང་ཚོ་འགོ་རྩོམ་སྟངས་གི་ཆ་ནས་མང་ང་ཟིག་གི་ཟེར་རྒྱུ་དེ། ད་ཐད་ཀར་དུ་བ་གི་ཚོང་ལས་ཆེ་ཟིག་འཇི། ནི་རེད་རེད། ད་ཁོ་བ་གི་མྱུར་བ་མྱུར་དུ་ཁེ་སྤོགས་ཆེ་ཟིག་རེད་རེད། དེ་མ་གཏོགས་ཡང་ང་ཚོ་ལས་རིགས་ཆུང་ཆུང་གི་སྟེང་ང་མི་འབྱར་གི་ཟིག་མི་སྒྲུབ་གི་ཟིག་དེ་མོ་གི་ཞན་ཆ་ཡོད་གི་ཟེར། དེའི་བསམ་བློ་གི་གཏོང་སྟངས་དེ་ཆི་འདྲ་ཟིག་རེད། དེ་ཆི་བསྒྱུར་དགོས་གི་ཡོད་ན་དེ་འགྲིག་ནི་ར་མི་འགྲིག་ནི་ར། དེའི་ཕྱོགས་གི་ཁྱོད་རང་གི་ལྟ་ཚུལ་ཟིག་བཤད་ན། ཡིན་ད་ཡིན། སྤྱིར་བཏང་གི་མ་ཁ། ཁེ་ལས་ཟིག་ལས་ཡོང་དུས་ན་དེ་གཉིས་ཀྱི་ཆི་རིགས་ལས་དགོས་གི་ཕྱོགས་ངས་དཔལ་འབྱོར་རིག་པ་དང་ལས་གཏོད་མཛུབ་ཁྲིད་གི་འདི་དཔེ་ཆ་གི་ནང་ན་ཧ་གི་ཆི་ཟིག་གོ་ནི་རིམ་པ་ཡིས་ངས་གསལ་བཤད་ནི་འགྲོ་རྫ་གི་ཤོག་ངོས་ད་གཉིས་ཀྱི་151ནས་ནི་300གི་བར་གན་ཚད་དེ་རེད། དེ་གི་གསལ་བཤད་རྒྱ་དག་ཡོད་གི། ད་ཡིན་ན་ར་ཆི་ཟིག་རེད། ད་ཁེ་ལས་ཟིག་གཉེར་གོ་ནི་སྐབས་སུ་ཐོག་དང་པོ་ལྟ་བུ་ཟིག་མཚོན་ཁ་ཡི་ཟིག་གི་ཁྱོད་སྔ་ན་ཉམས་མྱོང་ཟིག་ཁྱོད་ཡག་པོ་ཟིག་ཡོད་རྒྱུ་དག་ཞིག་གལ་ཆེ་གི། དེ་རྒྱུ་མཚན་ངས་ནམ་རྒྱུན་དུ་དེ་མོ་ཟེར་གི་ཡོད། གལ་ཏེ་ཁྱོད་ལས་རིགས་ཤིག་ག་ཞིག་གི་སྤྲོ་བ་འདྲ་རོ་དུ་ཡོད་ན། ཁྱོད་དེ་ལས་རིགས་དང་འབྲེལ་ཡོད་གི་སྤྱི་གཉེར་ཁང་དེ་མོ་གི་ནང་ཁྱོད་ཞབས་ཞུ་བ་འདུག་རྒྱུ་འདྲ་འདྲ། རེད། ལས་ཀ་བ་འདུག་རྒྱུ་འདྲ་འདྲ། ཁྱོད་དེའི་འབྲེལ་ཡོད་གི་ནང་སྔ་ན་སོང་དེའི་ཕྱོགས་ནས་ཁྱོད་གླ་ཆ་གཙོ་བོ་མིན་རུང་ར། ཁྱོད་ཆི་ཟིག་གོ་དེ་ལས་ལྷག་པ་གི་ཁྱོད་དམིགས་ཡུལ་ཡོད་ནི་རྒྱུ་མཚན་གི་ཁྱོད་དེའི་ནང་སོང་ང་སྔ་ན་རྒྱུས་ལོན་ཡེ་ཧ་ཆི་ད། ཨོ་སྤྱི་གཉེར་ཁང་འདི་སང་གི་སྤྱི་གཉེར་ཁང་གི་འདིའི་ལས་རིགས་འདིའི་ནང་ནས་བྱ་བ་འདི་རིགས་ལས་གོ་གི། རེད། ལས་ཀ་འདི་རིགས་གཉེར་གོ་གི། བསམ་རྒྱུ་དེའི་ཆི་ཟིག་གོ་ནོ་གི་ཁྱོད་ཉམས་མྱོང་ཟིག་ད་མིག་དཔེ་ཟིག་ཁྱོད་ཡེ་ཧ་ཟིག་བྱིན་ནི་རེད། རེད། གཉིས་ནས་ཆི་ཟིག་རེད། ལས་ཀ་ཆི་ཟིག་གཉེར་ན་ལས་ཀ་འདི་དང་གོའི་ལས་ཀ་འདི་ཆུང་ཆུང་ཟིག་ནས་གཉེར་རྒྱུ་འདི་ཞིག་གལ་ཆེ། ལས་ཀ་ཆུང་ཆུང་ཟིག་ནས་གཉེར་རྒྱུ་རྒྱུ་མཚན་ཞིག་ཆེ། ཞིག་ནས་མྱི་སུ་ཟིག་འགྲོ་ཁྱོད་ཐོག་དང་པོ་ལས་སྒོ་ནས་བརྒྱུད་རིམ་གི་ཁྲོད་ད་ཁྱོད་ཉེན་ཁ་སྔོན་འགོག་རྒྱུ་གི་ནུས་པ་ཞིག་བཞེངས་གི། དེ་ཡོང་དུས་ན་དཔེར་ན་ཁྱོད་སྒོར་མོ་ཁྲི་ཚོ་50འདྲ་འདྲ་ཟིག་ཁྱོད་མ་རྩ་བཤད་གི་ཡོད་ཁ་ཆེ། ཁྱོད་དུ་གཉིས་ཀྱི་དང་གོ་བསྡུ་སོང་དུས་ད་ཁྱོད་སྒོར་མོ་ཁྲི་ཚོ་50ཡོང་གོ་ཁྱོད་ཞིག་དཀའ། རེད། དེ་ཡོང་དེའི་རག་གི་ཆི་ཟིག་དང་གོ་སྒོར་མོ་ཁྲི་ཚོ་50ཐམ་པ་ཡོད་ན་ཁ་རྩང་ཁ་ཉིན་ཉི་མ་ཆ་ཙིག་གི་སྔ་ན་ངའི་ལོ་ཡི་ཤར་གི་གཞི་ལ་ཉོ་ཐ་སྒོར་མོ་ཁྲི་ཚོ་100ཐམ་པ་ཡོད། ཡིན་དེ་གི་གཉིས་ཁོང་གཉིས་ཀྱི་བཟོ་གྲྭ་འཛུགས་བསམ་གི། ངས་ད་ཟིན་ན་ཡིན་ན་དང་པོ་ཟླ་བ་5གཅིག་ནས་དང་པོ་ཟླ་བ་5ཁྱེད་གཉིས་ཀྱི་རྩ་བ་ཉིད་ནས་གི་སྒོར་མོ་མ་རྩ་དང་འགྲོ་སོང་དེ་ཡིན་ན་ཐག་གཅོད་ཡེ་མི་ཉན། ཡིན་ད་མིན་ད་ཁྱེད་ཞིབ་འཇུག་བྱོས། གཉིས་པ་མ་འོ་ད་ནམ་ཟེར་སྒོར་མོ་ཁྲི་ཚོ་30ཐམ་པ་གི་སྔ་ན་བཤད་ཡ་ཟིག་རྩ་བ་ཉིད་ནས་སྔ་ན་སྔོན་དུས་ནི་སྒོར་མོ་ཁྲི་ཚོ་100ཐམ་པ་བོ་རྩ་བ་ཉིད་ནས་བཤད་མ་ལས། ངི་ད་ཟིག་བཤད་གི་ཡོད། ཞིག་གི་ཆི་ཟིག་གོ་ནི་དང་གོ་ཆི་ཟིག་གི་ཁྱོད་དང་གོ་བཤད་ཆི་ཟིག་ལས་ན་ཁྱོད་ཐང་ང་རྒྱག་རྒྱུ། ཁྱོད་ཕམ་ཁ་སྐུར་རྒྱུ་དོ། ཕལ་ཆེར་ཕལ་ཆེར་བཤད་དུ་ཡོང་ན་ད་བརྒྱ་ཆ་གི་80་90རེད། རེད། ཁྱོད་དང་གོ་ནས་ནི་ཁེ་ལས་འདི་ལས་སྒོ་ནས་འཕྲོ་ད་ཁྱེར་ཀ་ཞིག་གི་ དམིགས་བྱ་ཡག་པ་ཟིག་ཡོད་རྒྱུ་གལ་ཆེ། གཅིག་ནས་ངས་འདི་ལས་ཀ་འདི་ཏག་ཏག་དགའ་གི། གཉིས་ནས་ངས་འདི་ལས་ཀ་འདི་ཏག་ཏག་རྒྱུན་འཁྱོངས་ཐུབ་བསམ་གྱི་དམ་བཅའ་དེ་དགོ། རེད། དེ་ཡོད་དོན་ར་ད་གཟོད་ཁྱོད་ཚོང་ལས་ཆུང་ཆུང་ཟིག་གི་སྟེང་གི་ཡར་ར་གཉེར་ཡོང་ཚིག་གི་དེའི་དཀའ་ཁག་དེ་ཆ་ག་མྱོང་གི་མྱོང་གི་དེའི་དཀའ་ཁག་དེ་ཁྱོད་ཆི་རིགས་ཐག་གཅོད་ཡེད་ནི་ཤེས་ནི་རེད། དཀའ་ཁག་དེ་ཐག་གཅོད་ཡེད་ཚུལ་ནི་རོ་ཤེས་གི་ཤེས་གི་དེ་གི་ད་གཟོད་ཁྱོད་དེའི་ཚོང་ལས་དེ་ཡར་ར་གཞི་རྒྱ་ཆེ་ག་ཅིག་དེའི་སྟེང་ཡར་ར་འཕེལ་རྒྱས་དང་ཡང་ན་ལས་རིགས་གཞན་པ་ཨ་ནི་དེ་གི་ལས་ན་དེ་དུས་ཁྱོད་ཉམས་མྱོང་འདྲ་བོ་ཡོད་གི། རེད་རེད་རེད། ད་མདོར་ན་ང་ཚོ་ཅིག་ཆི་ཟེར་གོ་ནི་རེད། མ་རྩ་ཆུང་ས་ནས་འགོ་བརྩམས་ཏེ། རང་གི་ཉམས་མྱོང་དེ་བསགས་གི་བསགས་གི་དེ་ནས་ད་རིམ་བཞིན། ད་ང་ཚོ་ཚོང་ལས་གཉེར་རྒྱུ་དེ་ད་ང་ཚོ་ཉེན་ཁ་ཆུང་ས་ནས། ཉེན་ཁ་ཆུང་ས་ནས་སོ་དེའི་སྐབས་ཀྱི་མ་རྩ་ཆུང་ས་ཟེར་གོ་ནོ་དེ་ཁྱོད་མྱི་སྒེར་དང་འབྲེལ་བ་ཡོད་གི། རེད་དེ་རེད་ཡ། གལ་ཏེ་ཁྱོད་སྒོར་མོ་མང་ང་ཅན་ཟིག་ན། ཁྱོད་སྒོར་མོ་ཁྲི་ཚོ་100་ཐམ་པ་ཁྱོད་མ་རྩ་ཆུང་ང་ཟིག་ན་ཐང་། རེད་རེད། འོན་ཀྱང་ཡང་ཁྱོད་སྒོར་མོ་ཁྲི་ཚོ་ཕྱིར་གི་ཁྱོད་དེ་གི་ཅི་ཁ་ཙམ་མི་ས་ཟིན་སོང་ནི་སྒོར་མོ་ཁྲི་1་ར་ཡང་ཆི་པོ་སོ་རང་རང་གི། རེད་རེད། ད་ཁྱེད་རང་གིས་བཤད་གོ་ནོ་གཙོ་བོ་རང་རང་གི་མ་རྩ་དང་བསྟུན་པའི་ཉེན་ཁ་གི་ཆེ་ཆུང་དེ་ད་རང་རང་གི་གདམ་གསེས་ཡེད་དགོས་གི་དེ་ཟེར་གི་ཡོད་པ། ཉེན་ཁ་ཆུང་ས་ནས་འགོ་བརྩམ་དགོས་ཟེར་གི། ད་ཁྱེད་རང་གིས་བཤད་གོ་ནོ་གཅིག་དེ་མ་རྩ་ཡོད་པའི་དབང་དུ་བཏང་ན། ད་ཡང་རང་རང་གི་མ་རྩ་གི་ཆེ་ཆུང་དེ་ལྟ་དགོས། ད་གལ་སྲིད། ད་ཁྱོད་ཡིན་གྱི་ན་འཚོ་བའི་དགོས་དབང་གིས་ཀྱི་ཚོང་ལས་གཉེར་དགོས་གི། ཡིན་ན་ཡང་མ་རྩ་མེད་གི། རེད་རེད། ཡིན་ན་ཡང་ད་ཁ་ཤས་ཀྱིས་བཤད་རྒྱུ་དེ་མ་རྩ་མེད་ན་ར་བསམ་བློ་ཡོད་ན་དྲག་གི་ཟེར་གི། ཁ་ཤས་ཀྱིས་བཤད་ན་ཡང་ད་བསམ་བློ་ཡོད་ནི་མི་ཆོག་གི། མ་རྩ་དེ་གལ་ཆེན་པོ་རེད། ད་ངས་སྔོན་མ་ར་ཅིག་ག་དེ་མོ་དྲིས་མྱོང་བ་རེད། ཁྱོད་རང་རང་གི་ངོས་ཐད་ནས་བཤད་ན། གལ་ཏེ་མ་རྩ་མེད་ནས་བསམ་བློ་ཡོད་ནི་ཟིག་ཡིན་ན་དེའི་ཁུལ་གི་ཁེ་ལས་གཉེར་རྒྱུ་གི་རེ་བ་ཡོད་ག་མེད་གི། སྤྱིར་བཏང་གི་གལ་ཆེན། སྤྱིར་བཏང་གི་ཁྱོད་ཚོང་ལས་ཆི་ཟིག་གཉེར་ན། ཁིར་ཀ་ཆི་ཟིག་དགོས་ནི་རེད་གོ། གྲུབ་ཆ་ཟིག་ཆི་ཟིག་དགོས་ནི་རེད་གོ། སྣ་ཁ་གསུམ་འདྲ་འདྲ་ཟིག་ཡོད་ནི་རེད། གཅིག་དེ་ཆི་ཟིག་རེད་ཟེར་ཚིག་གི་འོ་དེ་གི་དེའི་མྱི་གི་བསམ་བློ་དེ་ཡག་པོ་ཟིག་ཡིན་ན་མིན། ཁིར་གི་ལས་བསམ་རྒྱུ་གི་དེའི་ལས་གཞི་དེ་ཡག་པ་ཟིག་ཡིན་ན་མིན། རེད། དེ་གཅིག་གི་གལ་ཆེན་ཟིག་རེད། དེ་གི་འཕྲོ་ནས་གཉིས་མ་དེ་ཁིར་གི་དེའི་ལས་གཞི་དེ་ཡག་པ་ཟིག་ཡིན་ནོ་གི་སྟེང་ཁིར་གི་དེའི་མྱི་དེ། ཐོན་ཁུངས་བསྡུ་སྒྲིག་ཡེད་རྒྱུ་གི་ནུས་པའམ་ཡང་ན་ཐོན་ཁུངས་དོ་དམ་ཡེད་རྒྱུ་གི་ཁོ་ནུས་པ་དེ་ཡོད་གི། དེ་གལ་ཆེན། གསུམ་པ་མ་བོ་དེ་ཆི་ཟིག་རེད་ཟེར་ན་ད་གཟོད་ཁིར་གི་དེའི་མ་རྩ་དེ་ཁྱོད་ཡོད་དགོས། རེད། འོ་ན་དེ་ཆི་ཟིག་རེད་ཟེར་ན། ཚོང་ལས་ཆི་ཟིག་ལས་ན་མ་རྩ་ནུས་པ་བསམ་བློ་ཆ་གསུམ་པོ་དེ་ཆི་ཟིག་དགོས་ནི་རེད། གལ་ཆེན་རེད། རེད། བསམ་བློ་ཟེར་གོ་ནོ་དེ་ཆི་ཟིག་རེད་ཟེར་ན་ཁྱོད་དེའི་ཟ་རྒྱུའི་ཐོན་རྫས་དེའི་སྤྱིར་བཏང་གི་མ་འོངས་པའི་ཁྲོམ་ར་གི་ཆེ་ཕྱོགས་གི་ཁོར་ཡུག་གི་མཁའ་དབུགས་ཨེ་གི། གཉིས་ནས་ཆི་ཟིག་རེད། དེའི་ཁྱེར་གི་ཟ་རྒྱུ་གི་དེའི་གསར་གཏོད་གི་ལས་གཞི་དེ་གི་སྤྱི་ཚོགས་གི་དགོས་མཁོ་ཆི་མོ་ཟིག་སྐོང་ཐུབ་གི། སྤྱི་ཚོགས་ག་དེའི་ཕྱོགས་གི་དགོས་མཁོ་ཆེ་པོ་ཟིག་ཨེ་ཡོད་གི། དེ་གཉིས་གི། ཉིན་ཆི་ཟིག་རེད། ད་རུང་དེའི་སྟེང་དེ་ལས་ཀ་དེ་ལས་ན་དེ་ཉེན་ཁ་གི་ཚད་གཞི་ཆི་མོ་ཟིག་རེད། དེ་ནང་རྒྱག་གོ། དེའི་འཕྲོ་ནས་འོ་དེ་གི་མ་རྩ་ཡོད་མེད་བཤད་གོ་ནོ་དེ་ཕྱིར་ལྟད་མོ་ཟིག་རེད་ཡ། མྱི་མང་ང་ཟིག་གི་ཚོང་ལས་དེ་ལས་དགོས་དུས་ན་ངས་མཉམ་འབྲེལ་ཡེད་རོགས་ཟིག་བཙལ་དགོས་དུས་ན་ཁྱོད་མ་རྩ་ཡོད་ནི་ང་མ་རྩ་ཡོད་ནི་དེ་མོ་ཟིག་གི་མྱིང་ང་ད་གཟོད་མཉམ་འབྲེལ་ཡེད་རོགས་ཟེར་གོ་གི། ད་དེ་གཅིག་ནོར་འཁྲུལ་ཅན་གི་བཤད་རེད། རེད་རེད། ཚོང་ལས་ཟེར་རྒྱུ་དེ་དང་སྒོར་མོ་རྐྱང་རྐྱང་གི་ཡོད་རྒྱག་དུས་ན་བ་ནི་ཟིག་མ་རེད། བསམ་བློ་རྐྱང་རྐྱང་གི་ཡོད་རྒྱག་དུས་བ་ནི་ཟིག་མ་རེད། དེ་རེད་ཡ། ཁྱོད་ཆེད་ལས་གི་ལས་རིགས་འདྲ་མི་འདྲ་གོ། འོ་ན་ད་ཆི་ཟིག་རེད་ཟེར་ན། གཅིག་ནས་ཁྱོད་གཉིས་ཀྱི་སྒོར་མོ་ཡོད་ནི་གི་སྒོར་མོ་བཏང་ད་དེ་མ་རྩ་ཟིག། རེད་རེད། བསམ་བློ་ལས་གཞི་བསམ་བློ་ཡག་པོ་ཡོད་ནི་ཟིག་གི་བསམ་བློ་དེ་ནང་བཏང་ད་དེ་དེའི་ཕྱོགས་གི་བསམ་བློ་དེ་དག་དེ་མ་རྩ་ནང་བརྩིས། དེ་བཞིན་དུ་དེ་ན་ཁིར་གི་དོ་དམ་ངར་ཁྱོད་དེ་ཡང་ཁར་ཚོ་ཀུང་སི་དེ་མོ་ར། ཀུང་སི་གི་སྤྱིའི་གསར་གཏོད་པ་དེ་མྱི་གཅིག་ཡིན་འགྲོ་ར། ཡང་ཀུང་སི་གི་གཉེར་ནི་ཀུང་སི་གི་མཐུན་གཉེར་ཁང་གི་ད་དོ་དམ་བྱེད། དོ་དམ་བྱེད་མཁན་དེ་ཡང་མྱི་མ་ཡིན་ཟེར་ཡ། ཁིར་གི་དོ་དམ་ངར་ནི་མྱི་དེ་ཁིར་གི་དོ་དམ་མ་བཞག། ཐ་ན་ཁྱོད་སྤྱི་ཚོགས་ཀྱི་རྒྱབ་ལྗོངས་ཡག་པ་ཡོད་ནི། རེད་རེད། ཆི་ཟིག་གོ་ཅིག་སྤྱི་ཚོགས་ཀྱི་ཕྱི་འབྲེལ་གྱི་ནུས་པ་ཁྱད་པར་བ་ཡོད་ནི་ན་འདྲ་གི། དེ་མོ་གི་མྱི་སྣ་ཡིན་ན་ཡང་དེའི་ནུས་པ་དེ་ཡང་དེའི་མ་རྐང་གི་ནང་བཞག། རེད། དེ་ཡི་ད་དུ་མ་རྐང་ལམ་ལུགས་ཟེར་གོ་ནོ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ཡང་དེ་རེད། རེད་རེད། ཨོ་མྱི་སོ་སོ་གི་གཅིག་ནས་ཤི་མྱི་གི་འཇོན་ནུས་མི་འདྲ་བ་དེ་ཆི་ཟིག་གོ་ནི་ལྷན་ན་བསྡུ་སྒྲིག་ཡི་ད་དེ་ཆི་ཟིག་རེད། སྟོབས་ཤུགས་གཅིག་གྱུར་ཡིན། དེ་གི་ཆི་ཟིག་རེད། ཡང་ཉེན་ཁ་ལ་ཐུག་པའི་སྐབས་སུ་ཡང་ཆི་ཟིག་རེད། ཉེན་ཁ་ཁྱབ་བགོ་ཡིན། མྱི་ཚང་མ་གི་སོ་སོའི་ནུས་པ་མི་འདྲ་བ་དེ་མ་རྐང་གི་ཚབ་བཞག་གཅིག་གྱུར་གི་བྱེད་ལས་གོ་གི། འོན་ཀྱང་དོན་དག་ཉེན་ཁ་ཐུག་དུས་ན་ཉེན་ཁ་དེ་ཀུན་པོ་ཁིར་ཀ་མ་རྐང་གི་ཆེ་ཆུང་ལྟར་གི་ཀུན་པོ་མགོ་བགོ་རྒྱུ་གི་དེ་འདི་ཤེས་རྒྱུ་གལ་ཆེ་གི། རེད་རེད་རེད། ད་ཁྱེད་རང་གི་མདོར་ན་མ་རྩ་ཟེར་རྒྱུ་དེ་སོ་སོ་གི་ད་དངུལ་ལོར་ཙམ་མ་ཡིན་པར་རང་རང་གི་ཤེས་རབ་ཡིན་ན་ཆེ། དེའི་ནུས་པ་ཡིན་ན་ཆེ། དེ་དག་ཐམས་ཅད་ད་མ་རྩ་བཏང་ན་ཆོག་གི་ཟེར་གི་ཡོད། དེ་ཡིན་ན་ཡང་ང་ཚོ་མང་ང་ཟིག་གི་བསམ་བློ་གི་སྟེང་ནས་ད་ཚོང་ལས་ཟེར་རྒྱུ་དེ་སྤྱིར་ན་ཅིག་ཚོང་ལས་ཟིག་གཉེར་ན་རྒྱུ་འབྲས་ཀྱི་ཚོང་ཟིག་ཡོད་ནི་མ་རེད་ཟེར་གྱི་ཟིག། ཡང་ཁ་ཤས་ཟིག་གིས་ཟེར་རྒྱུ་ཚོང་རྒྱག་ན་རྒྱུ་འབྲས་ཀྱི་ཚོང་རྒྱག་ཟེར་རྒྱུ་ཟིག་དེ་གཉིས་བར་གི་འགལ་བ་ལྟག་སྤྲོད་ཡིན་ད། རེད་རེད། ཡིན་ན་ཡང་དེ་ཁི་གེ་ཚོང་ལས་ཀྱི་ཁྲོད་ནས་བཤད་ལས་ཡོང་ན་འགལ་ཟླ་གཉིས་ར་རེད་དྲ་ངེས་པར་དུ་ཐག་གཅོད་དགོས་ནི་ཟིག་ར་རེད། དེའི་ཕྱོགས་ནས་ཁྱོད་བསམ་ཚུལ་ཅི་འདྲ། ད་སྤྱིར་བཏང་གི་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ངོས་ཐད་ནས་བལྟས་ཡོང་ན་ཚོང་ལས་ཟེར་གོ་ནོ་འདི་མྱི་ཚང་མ་ལ་དེ་གི་ཕན་ཐོགས་ཡོད་ནི་ཟིག་རེད། དང་པོ་ཆི་ཟིག་རེད་ཟེར་ན། དེ་གི་མྱི་སོ་སོ་གི་རང་རང་གི་ཁེ་ཕན་གི་ཆེད་དུ་བྱ་བ་སྤེལ་གི་ཡོད་གི་ད་ར། བྱ་བ་སྤེལ་རུང་ར་མཐར་ཆི་ཟིག་རེད། དེ་གི་མྱི་གི་སོ་སོའི་ཚོང་ལས་གི་བརྒྱུད་རིམ་གི་ཁྲོད་ནས་མྱི་མང་ང་ཟིག་གི་རང་རང་གི་དགོས་རྒྱུ་འདོད་པ་དེ་སྐོང་ཐུབ་གི་འདུག་རེད་རེད། དེ་གི་ད་ཆེད་ལས་ཅན་ན་འཇོག་གསར་གཏོད་ཅན་ན་འཇོག་ད་ཟེར་བ་ཁ། འཛམ་གླིང་གི་མིའི་རིགས་ཀྱི་ལོ་རྒྱུས་ཀྱི་ནང་གི་རྒྱུ་ནོར་གྱི་བརྒྱ་ཆ་གི་94་དེ་དག་ད་ཉེ་བའི་ལོ་250་ཐམ་པའི་ནང་ང་བསྐྲུན་ཡོང་ཟིག་རེད་རེད། དེ་དག་ད་ཆི་ཟེར་ཉེ་བའི་ལོ་250་ཐམ་པ་དེ་དག་ད་འུ་ཚོའི་སྤྱི་ཚོགས་འདི་ཚོང་ལས་ཅན་གྱི་ལམ་ཁ་ཚོང་ལས་ཁྲོམ་ར་ཅན་གྱི་ལམ་ཁ་སོང་ནི་གི་དེ་མོ་གི་ལོ་རྒྱུས་ཤིག་རེད། དེའི་ནང་གི་འཛམ་གླིང་གི་ཐོན་དངོས་ཡོངས་རྫོགས་ཀྱི་བརྒྱ་ཆ་གི་96་དེ་དག་ད་ཁེ་ལས་གི་གསར་གཏོད་ཡིན་ཡོང་ཟིག་ཟེར། རེད། ཁེ་ལས་གི་ཐོན་སྐྱེད་ཡིན་ཡོང་ཟིག་ཟེར། ཚོང་ལས་དེ་ཁྱོད་འདང་ཟིག་རྒྱོབ་ད། ང་ཚོ་དེ་རིང་ཆུ་བསམ་ཆུ་འདོད་ཟ་མ་ཟིག་ཡིན་ན་འདྲ་གི་དངོས་ཟོག་ཟིག་ཡིན་ན་འདྲ་གི་ཆི་ཟིག་ཡིན་ན་རིན་གོང་དམའ་མོ་གི་སྟེང་ནས་དེ་གི་དངོས་ཟོག་མང་ང་ཟིག་ཉོ་ཐུབ་གོ་ནོ་འདི་ཚོང་ལས་བརྗེ་རེས་ཤིན་ཏུ་དར་ནི་ར་མྱི་ཚང་མ་ཆེད་ལས་ཅན་གི་ལམ་ཁ་སོང་། ཐོན་སྐྱེད་ནུས་ཤུགས་ཇེ་མཐོ་སོང་། དུས་ཚོད་ཐུང་ཐུང་གི་ནང་ང་ཐོན་རྫས་མང་ང་དེ་དག་ད་མཁོ་སྤྲོད་ཡེད་ཐུབ་གོ་ནི་རྒྱུ་མཚན་གི་རེད། རེད། དེ་ཆི་ད་ཆི་ཚོང་ལས་འདི་སྤྱིར་བཏང་གི་ཆ་ནས་ཡིན་ད་མིན་ད་དར་དགོས་རྒྱུ་ཟིག་འདི་དར་ན་ད་གཟོད་ཆི་ཟིག་རེད། ང་ཚོ་མྱི་ཚང་མ་རིག་གནས་ཡར་རྒྱས། བསམ་བློ་ཡར་རྒྱས། དེ་གི་ཨ་ནི་དངོས་ཟོག་ཡར་རྒྱས་འགྱོ་རྒྱུ་གི་རྩ་བ་དེ་མོ་ཟིག་རེད། རེད། འོ་ན། སྤྱིར་བཏང་གི་ད་བར་གི་གནས་ཚུལ་གི་ནང་ན་ཅིག་ལ་ལས་ཆི་ཟིག་རེད། ཅིག་ཀུན་སྤྱོད་མེད་འདི་གི་ཚོང་ལས་ཡེད་གོ་ནི་འདྲ་འདྲ། ད་ཁོར་ཡུག་ཡ་བཙོག་བཟོ་ངན་པ་ཡེད་གོ་ནི་འདྲ་འདྲ། དེ་གི་ཅིག་ཆི་ལོག་བདེ་ཐང་མ་ཡིན་པའི་དེ་གི་ཨ་ནི་གི་དེ་གི་འདི་ཡེད་གོ་ནི་འདྲ་འདྲ། དེ་གི་དེའི་ནང་རྒྱུ་ཆ་ལ་ལ་དེ་སོ་ཅིག་ཚད་ལྡན་མ་ཡིན་པ་ལས་གོ་ནི་འདྲ་འདྲ། ད་མ་གོང་རེ་རོ་དག་མ་རྒྱུ་ཆིག་གི། རེད་རེད། དེ་མོ་ཡེད་གི་ཡོད་གི་ད་ར། འོན་ཀྱང་ཚོང་ལས་གི་ཡུན་རིང་གི་ལམ་ཁ་འདང་རྒྱབ་སོང་ཚིག་གི་ཆི་ཟིག་གོ། མཐར་གི་དཔལ་འབྱོར་རིག་པའི་ངོས་ཐད་ནས་བལྟས་ཡོང་ཚིག་གི་མཐར། ཁྲོམ་ར་ཅན་གི་ལམ་ཁ་ནས་མྱི་ཚང་མས་ཚོང་ལས་འདི་ཡར་རྒྱས་སོང་གི་སོང་གི་ཀུན་སྤྱོད་དེ་ཇེ་ཡག་ཇེ་ཡག་འགྱོ་རྒྱུ་མ། ཀུན་སྤྱོད་ཇེ་ངན་ཇེ་ངན་འགྱོ་ནི་མ་རེད། རྒྱུ་མཚན་ཆི་ཟིག་ད་སྤྱིའི་ཆ་ནས་ཟེར་ན་གོ་དེའི་ནང་ཁེར་ཁེར་དེ་མོ་ཀུན་སྤྱོད་ངན་པ་འབུད་རྒྱུ་རེད་ད། རྒྱུ་མཚན་ཆི་རེད་ཟེར་ན། ད་ཁྱོད་ཡིན་གི་ཡིན་གི་ཁེ་ལས་ཅན་གི་ལམ་ཁ་སོང་། སྒྲིག་འཛུགས་ཅན་གི་ལམ་ཁ་སོང་། ཁྱོའི་དངོས་ཟོག་ཐོན་རྫས་འདི་གི་མུ་མཐུད་ནས་སྤྱི་ཚོགས་གི་དགོས་མཁོ་འདྲ་རོ་དེ་སྐོང་རྒྱུ་དམིགས་ཡུལ་ར་བཟུང་སོང་དུས་ཆི་ཟིག་རེད། འོ་སྤྱི་ཚོགས་གི་ནང་སྣང་བརྙན་ངན་པ་ཟིག་མི་འཇོག་རྒྱུ། རེད་རེད། འོ་དེ་གི་ཆི་ཟིག་རེད། དེ་གི་ཅི་གེ་ཟིན་རུང་མྱི་ཚང་མ་གི་ཤུགས་གི་ཤུགས་གི་གོ། དེ་རིང་ཁ་རྩང་ཆི་ཟིག་ངོས་གཙོ་འཛིན་གི་ཁྱབ་བསྒྲགས་གཙོ་འཛིན་ག་འོ་ཁྱབ་བསྒྲགས་གཙོ་འཛིན་གྱི། འོ་མྱི་མང་ང་ཟིག་གི་གོ་ན་ཤེས་ན་བསམ་ནི་རེད་རེད། རེད་རེད། དེ་ཡི་ཚིག་གི་ཆི་ཟིག་རེད། ང་ཚོང་ལས་གི་ཁེ་སྤོགས་ཡོད་ཁ། འོ་ད་དེ་ཡོང་དུས་ཁུར་གི་ཆི་ཟིག་རེད། ཕྱི་གི་ཁུར་གི་དེ་ཚོང་ལས་གི་ཁུར་ག་ལྷག་གི་མྱི་དགའ་ཟིག་ཡིན་འཇག་ནི་གི་ཁུར་གི་དེ་ཡེད་གོ་ནི་ངེས་པ་ཡོད་ནི་མ་རེད། རེད། འོན་ཀྱང་ཁུར་ག་ཁུར་གི་ཁུར་ག་ཕྱི་གི་དགའ་ནི་རྒྱུ་མཚན་གི་དེ་ཚོང་ལས་དེ་ཡུན་རིང་ང་ལས་ན་ཁེ་སྤོགས་ཡོད་ནི་རྒྱུ་མཚན་གི་ཁུར་གི་ཕྱི་གི་ཚོང་ལས་གི་ནང་ཀུན་སྤྱོད་ཚད་མར་འཛིན་ནི། དེ་རྒྱུ་མཚན་གི་དུས་ད་འཛམ་གླིང་གི་ཚོང་ལས་ཆེས་འཕེལ་རྒྱས་སུ་སོང་བའི་ས་ཆ་ན་ཆེས་གལ་ཆེན་པོ་དེ་གང་འཛིན་ནི་རེད། ཡིད་རྟོན་འཛིན་ནི་རེད། དེ་གི་དེང་རབས་དཔལ་འབྱོར་གི་རྩ་བ་དེ་ཡིད་རྟོན་ཡིན་ཟེར་ནི་རེད། དེ་གི་ཚོང་ལས་ཡར་དར་གི་དར་གི་ཡིད་རྟོན་གི་མ་ལག་ཇེ་ཆེ་ཇེ་ཆེ་ནི། དཔེར་ན་འུ་ཚོའི་ཕ་ཡུལ་གི་ས་ཆ་བོད་གི་ས་ཆ་མང་བོ་ཟིག་ན་ད་རུང་ཆི་ཟིག་རེད། ད་དངུལ་ཁང་ རེད་རེད། རྩ་འཛུགས་ཡེད་མི་ཐུབ། སྒོར་མོ་ཕི་ཡ་ལེན་དགོས་ན་དེ་མོ་ཆི་ཟིག་གོ་དཀའ་ལས་ཆེ་པོ་ཡོད་ནི། སྐྱེད་ཀ་མཐོན་པོ་བྱིན་དགོས་རྒྱུ་པོ་ཕྱིར་ད་རུང་ཡིད་རྟོན་གི་མ་ལག་ཡག་པོ་ཟིག་རྩ་འཛུགས་ཡེད་ཐུབ་གི་མེད། དེ་རྒྱུ་མཚན་གི་ཚོང་ལས་ཆེད་ལས་ཅན་ན་སོང་གི་སོང་གི་ཆི་ཟིག་རེད། མི་རྣམས་གི་ཀུན་སྤྱོད་ཡང་ཡར་མཐོར་འདེགས་འགྱོ་རྒྱུ་ཕན་ཐོགས་ནི། འོན་ཀྱང་ཚོང་ལས་འདི་ཆི་མོ་འཐོར་ཞིག་ཅན། ཆི་མོ་གི་སྐབས་ཐོག་ཅན། སྐབས་ཐོག་རང་བཞིན་ཅན། རེད། གནས་སྐབས་རང་བཞིན་ཅན་ཡིན་ཚིག་གི་ཆི་ཟིག་རེད། དེ་གི་ཚོང་ལས་གི་ནང་གི་ཀུན་སྤྱོད་དེ་དེ་མོ་མར་ཇེ་ཞན་ན་འགྱོ་ནི་རེད། རེད་རེད་རེད། རེད་རེད། ད་དེ་རིང་གི་ལེ་ཚན་གཉིས་ཀྱི་རིང་ང་ནི་རེད། ད་ང་ཚོ་དཔལ་འབྱོར་རིག་པ་གི་གཞུང་ལུགས་ཟེར་རྒྱུ་འདི་སྤྱི་ཆ་ནས་ཆི་མོ་ཟིག་ཡིན་ན། ནི་རེད་རེད། དེ་རོབ་ཙམ་གླེང་ནི་རེད། ད་གི་ཡིན་གྱི་ན་ད་ང་ཚོ་དངོས་ཡོད་གནས་ཚུལ་གི་ཁྲོད་ནས། ད་ང་ཚོ་ཅིག་ན་གཞོན་ཁེ་ལས་བ་ཟིག་ན་ཚོང་གཉེར་ལ་དགའ་བའི་སྤྲོ་བ་ཡོད་ནི། འདི་མོ་གི་ན་གཞོན་ཚོ་གི་ཚོང་ལས་གཉེར་ན་ཆི་ཡེ་གཉེར་དགོས་གི། རེད་རེད། ད་དཔེར་ན་དེ་རིང་གི་ཐ་མཇུག་བཤད་རྒྱུ་དེ་ཡིན་གྱི་ན་མི་གཤིས་གཙོ་བོ་རེད། ནི་རེད། མི་གཤིས་དང་རང་གི་ཡིད་རྟོན་དེ་གཙོ་བོ་རེད། ད་ཅིག་ཚོང་ལས་ཟིག་གཉེར་ན་ར་གནས་སྐབས་ཙམ་མ་ཡིན་པར་ཡུན་རིང་ང་བསམ་བློ་བཏང་། ཁྱོད་རང་གི་མི་གཤིས་གི་སྟེང་ནས་ར་ཡག་པ་ཟིག་བཟུང་ན། ད་མ་འོངས་པའི་ལམ་ཁ་དེ་ཡངས་ཤིང་རྒྱ་ཆེ་བ་ཟིག་ཡིན་རྒྱུ་རེད་ཟེར། ནི་རེད་མོ། ད་ང་ཚོ་དཔལ་འབྱོར་རིག་པའི་གཞུང་ལུགས་ཀྱི་ཆ་ནས་བཤད་ན་འདྲ། ད་གཞུང་ལུགས་ཟེར་ན་མ་ཟེར་ན་ང་ཚོ་ཉམས་མྱོང་བསགས་ཡོང་བའི་དེ་ཁུ་གི་སྤྱི་སྡོམ་བྱས་ནས་དེ་མོ་ཟེར། ཡང་སྤྱི་སྡོམ་བྱས་ནོ་གི་ཉམས་མྱོང་དེ་ཕྱིར་ར་ཡང་ང་ཚོ་ལག་ལེན་གྱི་སྟེང་ནས་བཀོལ་ན་ད་གཟོད་གཞུང་ལུགས་དང་ལག་ལེན་ཟུང་འབྲེལ་ཟེར་དགོས་ནོ་ཕལ་ཆེར་དེ་མོ་ཟེར་ར། རེད། བརྩེ་ལྡན་གྱི་ལྟ་མཁན་གྲོགས་པོ་རྣམ་པ། དེས་ན་དེ་རིང་གི་གོམ་སྟབས་གསར་བ་ཞེས་པའི་ལེ་ཚན་འདི་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ།